དེ་ནས་ད་དེ་རིང་འདུག་ས་སྐུ་མདུན་ཡིད་བཞིན་ནོར་བུ་གི་འཁྲུངས་སྐར། དགུང་ལོ་90་གི་འཁྲུངས་སྐར་འདུག་ས་འཛམ་གླིང་ཁྱོན་ཡོངས་ལ་ནི་རེས་གཟའ་ཉི་མ་བྱས་བྱས་ད་གང་ལྟར་ཉིན་ཉུང་ཉིན་གཅིག་དུས་གཅིག་ཡ་སྲུང་བརྩི་ཞུ་ཡ་གི་གོ་སྐབས་བཟང་པོ་ཅིག་ཐོབ་ཡོད་པ་རེད། བྱས་ཙང་གི་ཨ་རིའི་སྲིད་གཞུང་ནས་ནི་སྐུ་མདུན་གྱི་འཁྲུངས་སྐར་ཡ་དངོས་སུ་འཚམས་འདྲི་རྒྱས་པ་ཞུས་ཡོད་པ་དང་། ད་ནང་བཞིན་སྐུ་མདུན་གྱིས་ད་ད་ལྟ་འཛམ་གླིང་ནང་ལ་ཡ་གཅིག་སྒྲིལ་ཞི་བདེ་བྱམས་སྙིང་རྗེ་ད་དེ་འདྲའི་སྤེལ་བྱས་ནི་ཕྱག་ལས་གནང་བ་རེད་ཟེར་ནི་ཁོང་གིས་ད་ག་འདྲ་ཆོས་ཕྱོགས་ཀྱི་བྱ་བ་རླབས་ཆེན་མཛད་པ་དེ་ལ་བསྟོད་བསྔགས་དང་ནི་སྐུ་མདུན་ཡང་སྲིད་དང་འབྲེལ་བའི་ཐོག་ནས་སུ་གང་ཅིག་གིས་དེ་ཡ་ནི་ཐེ་བྱུས་བྱེད་ན་འགྲིག་གི་མ་རེད་ལབ་བྱས་ནི་འདུག་ས་གསལ་བཤད་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་རྒྱ་གར་གྱི་སྲིད་བློན་ཤི་རི་ནི་རེན་དྲ་མོ་དི་གིས་ནི་ཁོ་རང་གི་ཨེགས་དྲ་རྒྱའི་ནང་ལོགས་ར་ཊུའི་ཊར་ནང་ལོགས་ཡ་ནི་རྒྱ་གར་མི་མང་དུང་ཕྱུར་1.4་གི་འབྲེལ་ཚབ་བྱས་བྱས་ནི་སྐུ་མདུན་ཡིད་བཞིན་ནོར་བུ་ལ་དགུང་ལོ་90་གི་འཚམས་འདྲི་ཞུ་གི་ཡོད། ད་ནང་བཞིན་ད་སྐུ་མདུན་ནི་ད་ལྟའི་བརྩེ་བ་དང་སྙིང་རྗེ་བྱམས་བཟོད་པ་ཨ་ནི་ང་ཚོའི་ད་ཡ་རབས་བཟང་སྤྱོད་ཀྱི་བསླབ་བྱ་དེ་ཚང་མ་གུས་ཞབས་དང་འཚམས་འདྲི་བྱས་པའི་ཐོག་ནས་ནི་དུ་འཚམས་འདྲི་ཞུས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་སྐུ་མདུན་འཕྲོད་བསྟེན་ཡག་པོ་ཡོང་བ་དང་སྐུ་ཚེ་རིང་པོ་བརྟན་པའི་སྨོན་ལམ་ཞུ་གི་ཡོད་ཟེར་ནས་ཞུས་པའི་གནས་ཚུལ་གཅིག་དང་། ད་དེ་རིང་འདུག་ས་རྡ་རམ་ས་ལ་སྲུང་བརྩི་རྒྱས་པ་ཞུས་པ་རེད། དངོས་གནས་ད་རྒྱ་གར་གྱི་དབུས་ཀྱི་བློན་ཆེན་ཀི་རན་རི་ཇུ་ཇིས་གཙོས་པའི་ནི་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་རེད། གང་ལྟར་ད་ད་ལྟའི་གཞུང་འཛིན་གྱི་འཐུས་མི་གཉིས་གཙོས་པའི་ཐོག་ནས་རྒྱ་གར་གྱི་སྐུ་མགྲོན་མང་པོ་ཅིག་འདུག་དངོས་སུ་བཅར་ཡོད་པའི་གནས་ཚུལ་བྱུང་བ་རེད། ད་ནང་བཞིན་ད་འཛམ་གླིང་གི་ཕྱོགས་མཐའ་ཁག་ནས་སྐུ་མགྲོན་མང་པོ་ཅིག་ཕེབས་ཡོད་པ་རེད། གང་ལྟར་སྙིང་རྗེ་པོ་ཅིག་ཡ་རྒྱ་གར་གྱི་སྐུ་མགྲོན་དེ་ཚོ་མདུན་ལ་བཞག་བྱས་ཕྱི་རྒྱལ་གྱི་སྐུ་མགྲོན་རྒྱབ་ལ་བཞག་བྱས་གང་ལྟར་ད་ད་ལོ་རྒྱ་གར་གྱི་རྒྱབ་སྐྱོར་དེ་གལ་ཆེན་པོ་ཆགས་པ་ཡིན་ཙང་དེ་གཅིག་འགྲོ་ལུགས་དང་སྙིང་རྗེ་པོ་ཅིག་བཟོས་པའི་གནས་ཚུལ་བཅས་ད་ང་རང་ཚོ་མཇལ་རྒྱུ་ཡོད་པ་རེད། ད་དེ་འདྲའི་གི་ལས་གཞི་དེ་མཇལ་ཡོང་དུས་རྒྱ་ནག་ཁོང་ཁྲོའི་མེ་ལྕེ་འབར་བྱས་ནི་ལྡི་ལི་ལ་ཡོད་པའི་རྒྱ་ནག་གི་གཞུང་ཚབ་པ་ནི་ཁོ་རང་གི་ཛུ་ཕིང་ཧོང་ལགས་དང་ཁོ་རང་གི་ད་འདི་ཨེགས་དྲ་རྒྱའི་ནང་ལ་བཀོད་བྱས་ནི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བའི་ཐོག་ནས་ཕྱི་ལོགས་མི་སུ་གང་གཅིག་གིས་ཇུས་གཏོགས་བྱས་ཆོག་མ་རེད། དེ་རྒྱ་ནག་ནང་གི་སྐད་ཆ་རང་རེད་ལབ་བྱས་བཀོད་ཡོད་པའི་གནས་ཚུལ་གཅིག་དང་། ནི་རྒྱ་གར་གྱི་ཉེ་ཆར་གསར་ཁང་ནང་ལོགས་ཡ་འདུག་ས་གཞུང་འབྲེལ་གྱི་བཀའ་མོལ་དེ་འདྲ་གནང་སོང་། དེ་གནང་བ་དེ་ཡ་མཐའ་གཅིག་ཏུ་དགག་པ་བྱེད་ཀྱི་ཡོད་ཟེར་ནས་རྒྱ་ནག་གི་ཐོག་ཡ་ཇུས་གཏོགས་བྱས་ཡོད་མ་རེད་ཟེར་ནས་སྐྱོན་བརྗོད་བྱས་པའི་གནས་ཚུལ་བཅས་རེད་དེ་ཤག་ད་གང་ལྟར་ད་ལྟའི་དབུས་སྲིད་གཞུང་གི་གྲོས་ཚོགས་ཀྱི་མཐུན་འབྲེལ་འགན་འཛིན་པ་ཀི་རན་རི་ཇུ་ཇིས་གཙོས་པའི་ནི་ཁོ་རང་ད་དུ་ཡར་ཕེབས་པ་ཡིན་ཙང་དེ་རྒྱ་ནག་ལ་དོ་ཕོག་ཆེན་པོ་ཕྱིན་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ད་གོ་གནས་ནས་མར་འདུག་ས་དགོངས་པ་ཞུ་གི་ཡོད་པ་རེད་ཟེར་ན་དེ་འདྲ་གི་གནས་ཚུལ་བཅས་འགྲོ་བསྡད་ཀྱི་ཡོད་པ་འདྲ། ད་དེ་ཞིབ་འཇུག་གི་གནས་ཚུལ་ཅིག་ཞུས་པ་ཡིན་ན་ད་ལྟའི་ཧིན་དུ་སི་ཐན་ཊའིམ་སི་གིས་བཀོད་ཡ་ཡ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ད་རྒྱལ་ཁབ་ལ་ལོ་13་གི་སྲིད་འཛིན་བསྐྱངས་ཡོད་པའི་གནས་ཚུལ་གཅིག་དང་། ཁ་སང་དུ་རྒྱ་ནག་ཤིན་ཧྭ་གསར་ཁང་བརྒྱུད་ནས་གནས་ཚུལ་སྤེལ་བྱས་པ་བྱས་ན་རྒྱ་ནག་གི་ཆེས་མཐོའི་འགོ་ཁྲིད་24་བྱས་པ་ཅིག་གི་ཚོགས་ཆུང་ཅིག་ཡོད་པ་འདྲ། ཁོ་རང་ཚོ་ཚོགས་འདུ་ཚོགས་བྱས་སྤྱི་ཟླ་6་པའི་ཚེས་30་ཡ། ད་གང་ལྟར་དབུས་ཀྱི་སྟངས་འཛིན་དང་གོ་གནས་ཀྱི་ཐོག་ལ་བཀའ་མོལ་གནང་ཡོད་པ་རེད་ཟེར་ནས་དེ་འདྲའི་གི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་ད་འདིའི་ནང་ལོགས་ཡ་གཙོ་བོ་འགན་དང་སོ་སོ་སོ་གི་གོ་གནས་དེ་འདྲའི་བགོ་བཤའ་བརྒྱབ་པ་རེད། ད་གང་ལྟར་སྲིད་འཛིན་ཞི་ཅིན་ཕིང་མར་བབས་ཡག་གི་གནས་ཚུལ་བྱུང་གི་ཡོད་པའི་གནས་ཚུལ་བཅས་འདི་ནི་ཤེས་རྟོགས་བྱུང་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་ད་གང་ལྟར་ཕྱོགས་གཅིག་ནས་བཤད་ཡག་བྱས་ན་ཁོ་རང་ཚོ་གི་ནང་ལོགས་ཡ་དབང་ཆ་འཐབ་རྩོད་ཡོད་བསྡད་པ་དང་། ཨ་ནི་ལྟ་བ་མ་མཐུན་པའི་གནས་ཚུལ་མང་པོ་ཅིག་ཡོད་བསྡད་པ་རེད། བྱས་ཙང་གི་ད་འདི་དང་འབྲེལ་བའི་ཐོག་ནས་ད་ལྟའི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཨ་ནི་བྷྲ་ཛིལ་ལ་བྷྲིག་སི་གི་ཚོགས་འདུ་ཡ་བཅར་ཐུབ་མེད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་དེ་ཡ་རྒྱུ་མཚན་བཀོད་ཡ་དེ་ད་ལྟའི་རྒྱ་ནག་ནང་ཡ་དཔལ་འབྱོར་གྱི་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་ཡོད་པ་དང་། ཨ་ནི་ཅིག་ཡར་རྒྱས་ཀྱི་འགྲོ་ཡ་དེ་ཚད་དམའ་པོ་ཡོད་བསྡད་པ། གཞོན་སྐྱེས་ལས་ཀ་མང་པོ་མེད་བསྡད་པ། ཨ་ནི་ཚོང་གི་ཐོག་ནས་དཀའ་ངལ་མང་པོ་ཅིག་ཡོད་བསྡད་པ། ཨ་རི་མཉམ་དུ་ད་གྲོས་མོལ་མང་པོ་བྱེད་དགོས་ཀྱི་ཡོད་པ་ཡིན་ཙང་། ནི་རྒྱལ་སྤྱིའི་ཕྱི་ལོགས་ཀྱི་སྡིངས་ཆ་ལས་ནི་རྒྱལ་ནང་གི་གནས་ཚུལ་ཡ་གལ་ཆེ་བ་བརྩིས་བྱས་ཚོགས་འདུ་ལ་དུ་བཅར་ཡོད་མ་རེད་ཟེར་ན་དེ་འདྲའི་གི་གནས་ཚུལ་བཅས་རེད་བསྡད་ཤག་དེ་ནི་རྒྱ་གར་གྱི་སྲིད་བློན་ཤི་རི་ནཱ་རེན་དྲ་མོ་དི་ད་ཁ་སང་ཚོགས་འདུར་འགྲོ་བའི་ལམ་ཞོར་ཡ་ ཨར་ཇེན་ཊི་ན་གི་སྲིད་འཛིན་མཉམ་དུ་མཇལ་འཕྲད་བྱུང་བྱས། ཨར་ཇེན་ཊི་ན་ནས་ཁ་སྔོན་རྒྱ་གར་ནང་སྤྱི་ཟླ་4་པའི་ཚེས་22་ཡ་པེལ་གམ་འཇིགས་སྐུལ་རིང་ལུགས་ཀྱི་གནས་ཚུལ་ཡ་ཨ་ནི་མཐའ་གཅིག་ཏུ་རྒྱབ་སྐྱོར་དང་། རྒྱ་གར་གྱི་ད་ལྟའི་འཇིགས་སྐུལ་རིང་ལུགས་པ་གདོང་ལེན་བྱས་ཀྱི་ཐོག་ཡ་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་པ་འདི་ཚོ་ཡ་ནི་ཅིག་ཁ་ལོ་སྡུག་སེམས་མཉམ་སྐྱེད་བྱེད་ཀྱི་ཡོད་པ་དང་སེམས་བློ་འཚབ་ཡོད་པ་དེ་འདྲ་གི་བཀའ་མོལ་གནང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་རྒྱ་གར་གྱི་སྲིད་བློན་མོ་དི་ཀྲི་རི་ནཱ་ཌ་ཏོ་བ་གོ་ལ་ནི་མཚོ་གླིང་གི་རྒྱལ་ཁབ་ཅིག་ལ་ཕེབས་ཡོད་པ་དང་། དེའི་རྒྱལ་ཁབ་ཀྱི་བར་ཡ་གན་རྒྱ་དོན་ཚན་དྲུག་བྱས་པའི་གན་རྒྱ་ཅིག་ལ་མཚན་རྟགས་བཀོད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་རྒྱལ་ཁབ་གཉིས་ཀྱི་བར་ཡ་ཚོང་འབྲེལ་གྱི་ཐོག་ནས་རེད། ད་ནང་བཞིན་མཐུན་ཕྱོགས་ཀྱི་ཐོག་ནས་རེད། ཡང་ཅིག་འབྱུང་བའི་དཀའ་ངལ་ལ་ནི་གདོང་ལེན་བྱས་ཀྱི་ཐོག་ལ་རེད། གནམ་གཤིས་འགྱུར་ལྡོག་གི་ཐོག་ནས་རེད། ནི་བདེ་སྲུང་གི་ཐོག་ནས། འཕྲུལ་ཆས་ཀྱི་ཐོག་ནས་རེད། འཕྲོད་བསྟེན་གྱི་ཐོག་ནས་རེད། ཞིང་ཁ་གི་ཐོག་ནས་རེད། ད་ཚང་མ་ཡ་ནི་མཉམ་རུབ་བྱས་ཀྱི་གན་རྒྱ་བཞག་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་རྒྱ་གར་སྲིད་བློན་མོ་དི་ནས་ནི་རྒྱལ་ཁབ་དེ་ཡི་སློབ་ཕྲུག་གི་ཆེད་དུ་གློག་ཀླད་ལེབ་ཊོབ་2000་དུ་རྔན་པ་སྤྲད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ནི་རྒྱ་གར་སྲིད་བློན་མོ་དི་དངོས་སུ་ནི་བྷྲ་ཛིལ་ལ་ཐད་བྱས་བྷྲ་ཛིལ་གྱི་སྲིད་བློན་གྱི་འཚམས་འདྲི་ཞུས་ཡོད་པ་དང་ནི་སྣེ་ལེན་ཞུས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་རྒྱ་གར་སྲིད་བློན་མོ་དི་དང་ནི་ད་ལྟའི་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་ཨ་ནི་བྷྲ་ཛིལ་གྱི་སྲིད་འཛིན་ཨ་ནི་ད་ལྟའི་ཆ་ནས་བཅར་མ་ཐུབ་པ་དེ་ར་ཤི་ཡ་དང་རྒྱ་ནག་གི་སྲིད་བློན་དང་སྲིད་འཛིན་བཅར་མེད་པའི་ཐོག་ནི་བྷི་རིགས་ཀྱི་ཚོགས་འདུ་འདུག་སེ་ཚོགས་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་བྷི་རིགས་ཀྱི་ཚོགས་འདུའི་སྐབས་སུ་ཉེ་ཆར་རྒྱ་གར་ནང་ཕྱི་ཟླ་4་པའི་ཚེས་22་ཀྱི་ད་ལྟའི་འཇིགས་སྐུལ་རིང་ལུགས་པའི་དོན་རྐྱེན་ལ་ཚང་མས་གདུང་སེམས་མཉམ་སྐྱེད་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ད་བརྗེ་པོ་རྒྱག་གི་བཀའ་མོལ་ཅིག་ཡོང་བསྡད་ཀྱི་ཡོད་པ་འདྲ། རྩ་བའི་ཞི་ཅིན་ཕིང་ཁ་སྔོན་སྤྱི་ཟླ་5་པའི་ནང་རྒྱུན་རིང་པོ་ཅིག་མཐོང་ཡ་མེད་པ་ཆགས་ཡོད་པ་དང་། ཡང་ད་ལྟའི་ཉེ་ཆར་ཡང་མཐོང་ཡ་མེད་པའི་གནས་ཚུལ་བཅས་ཀྱི་ཐོག་ནས་ད་ཞི་ཅིན་ཕིང་ག་པར་འགྲོ་བ་རེད། ག་རེ་བྱས་པ་རེད་ཟེར་ནི་གནས་ཚུལ་ཡང་ཡང་ཡོང་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ད་ལྟའི་གནས་ཚུལ་འདིའི་ནང་བཀོད་ཡ་བྱས་པ་བྱས་ན། ཞི་ཅིན་ཕིང་གི་ཚབ་ནི་སྔོན་མ་སྲིད་བློན་གཞོན་པ་བྱས་མྱོང་མཁན་ཝང་དབྱང་། ཨ་ནི་ཁོས་བསད་པ་རེད་ཟེར་ནས་འདི་འདྲའི་གི་གནས་ཚུལ་བཅས་འགྲོ་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་ཐོན་བསྡད་ཀྱི་འདུག